དེང་སྐབས་ཟ་འབྲུའི་བདེ་འཇགས་སམ་ཟས་མི་འདང་བའི་དཀའ་ངལ་ཆེ་ཤོས་འཕྲད་མཁན་རྒྱལ་ཁབ་ཁག་ནས་གཅིག་ནི་སོ་མ་ལི་ཡ་རེད་འདུག་ཉིན་ཤས་སྔོན་ལ་སོ་མ་ལི་ཡར་དྲག་ཆར་བརྒྱུགས་ནས་མི་འབུམ་7་ཙམ་རང་ཁྱིམ་བཞག་དགོས་བྱུང་བ་རེད། དེ་ཡང་ལོ་ངོ་གཅིག་གི་སྔོན་ལ་ཐན་པ་ཚབས་ཆེན་པོ་བསྟན་པའི་རྗེས་ལ་ཆུ་ལོག་བརྒྱུགས་འདུག་གཟའ་ཟླ་བའི་ཉིན་མོར་ལན་ཀྲན་དུ་རྒྱལ་སྤྱིའི་ཟས་ཀྱི་བདེ་འཇགས་ཀྱི་ཚོགས་ཆེན་ལ་བཅར་མཁན་སྐུ་ཚབ་ཁྲོད་ལ་སོ་མ་ལི་ཡའི་སྲིད་འཛིན་ཕེབས་ཡོད། ཚོགས་ཆེན་དེ་རྒྱལ་ཁབ་ཁག་ཅིག་དང་ཚོགས་པ་ཁག་ཅིག་གིས་མཉམ་འབྲེལ་གྱིས་གོ་སྒྲིག་བྱས་པ་དང་། སྣེ་ལེན་རྒྱལ་ཁབ་ཀྱི་སྲིད་བློན་རི་ཤི་སུ་ནག་གིས་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་མ་རྩ་དང་མཉམ་ལས་བྱས་ཏེ་སོ་ནམ་ཞིང་ལས་ལ་གསར་གཏོད་བྱས་ནས་ཟས་མི་འདང་བའི་དཀའ་ངལ་སེལ་ཐུབ་རྒྱུ་རེད་ཅེས་གསུངས་འདུག། To drive cutting-edge research on flood ཆུ་ལོག་རྒྱུག་ན་ཡང་འབྲས་ཤིང་གི་འབྲས་མི་རུལ་མཁན་དང་ནད་འབུ་བཀག་ཐུབ་མཁན་གྱི་གྲོ་བཏབ་རྒྱུ་ཚད་མཐོའི་ཞིབ་འཇུག་བརྒྱུད་བཟོ་རྒྱུ་སྣེ་ཁྲིད་རྒྱུ་ཡིན། གསར་གཏོད་དེ་དག་ལ་བརྟེན་ནས་རྒྱལ་ཁབ་སྐྱོ་ཤོས་ནང་ལ་ཡོད་པའི་མི་ས་ཡ་མང་པོར་ཕན་ཐོགས་ཡོང་རྒྱུ་རེད་ཅེས་བརྗོད་འདུག། སྲིད་བློན་སུ་ནག་གིས་གནམ་གཤིས་འགྱུར་ལྡོག་དང་ཨུ་རུ་སུས་ཡུ་ཀེ་རེན་ལ་བཙན་འཛུལ་བྱས་པ་སོགས་རྩོད་རྙོག་དང་ཏོག་དབྱིབས་ནད་ཡམས་ཚར་བའི་རྗེས་ཀྱི་གནས་སྟངས་ནི་ཟས་མི་འདང་བའི་རྐྱེན་གཙོ་བོ་རྣམས་རེད་ཅེས་བརྗོད་འདུག། འོན་ཀྱང་འཕྲུལ་རིག་ལ་བརྟེན་ནས་དཀའ་ངལ་སེལ་ཐུབ་རྒྱུ་རེད་དམ་ཟེར་བའི་དྲི་བར་དབྱེ་ཞིབ་པ་སི་ཊིབ་ཝི་གིན་སི་གིས་ཐབས་ཤེས་མང་པོ་ཡོད་པ་ནས་དེ་ནི་གཅིག་རེད་ཅེས་བརྗོད་འདུག། The fundamentals of global hunger are the རྒྱལ་སྤྱིའི་ནང་ལྟོགས་པའི་དཀའ་ངལ་གྱི་རྐྱེན་ནི་དབུལ་ཕོངས་དང་སྤྱི་ཚོགས་ཀྱི་ཟུར་དུ་ལྷག་པ་དཀའ་ངལ་ཆེ་བའི་གནས་སྟངས་ནང་ལྷུང་ཙང་རེད། དེ་ཚོ་ནི་ལྟོགས་པ་ལྷག་དགོས་པའི་གཞི་རྩའི་རྐྱེན་རྣམས་ཡིན་ཙང་ང་ཚོས་དེ་ཚོར་དོ་སྣང་བྱེད་དགོས། རེད། འཕྲུལ་རིག་ཡར་རྒྱས་ཀྱི་མཐུན་རྐྱེན་ཡོད་པ་དེ་ཡིས་གནས་སྐབས་རིང་ལ་ལས་ཀ་ཁ་ཤས་ལས་སླ་རུ་འགྲོ་རྒྱུ་རེད་ཅེས་བརྗོད་འདུག། Very happy for, which make things a little bit easier. འཕྲུལ་རིག་ཡར་རྒྱས་ཀྱི་དཔེ་མཚོན་གྱི་གྲས་སུ་མ་ལི་རུ་ཉི་འོད་ལ་བརྟེན་ནས་ཞིང་ཆུ་འདྲེན་རྒྱུ་ཡོད་པ་དེ་ཚུད་ཀྱི་ཡོད་པ་རེད། So if you want to pump water གལ་སྲིད་ཁྱེད་རང་གིས་ཞིང་ཁར་ཆུ་འདྲེན་དགོས་ཀྱི་ཡོད་ན་སྣུམ་ལ་དངུལ་བཏང་མི་དགོས་པའི་ཐོག་ནས་ཆུ་གཏོང་རྒྱུ་ཡོད་པ་བཟོས་ཡོད་རེད། Money on diesel to do so. སྐྱོན་བརྗོད་བྱེད་མཁན་ཚོས་ལྟོགས་པའི་དཀའ་ངལ་ལ་འཕྲུལ་རིག་གི་ཐབས་ལམ་དམིགས་སུ་བཀར་བའི་སྐབས་ལ་དཀའ་ངལ་གྱི་རྐྱེན་རྣམས་སྣང་མེད་དུ་འགྲོ་གི་ཡོད་རེད་ཅེས་བརྗོད་འདུག། Technological solutions tend to focus on the supply side, so kind of འཕྲུལ་ལས་རིག་པའི་ཐབས་ལམ་བསྟེན་པའི་སྐབས་ལ་མཁོ་སྤྲོད་བྱེད་རྒྱུར་དམིགས་སུ་བཀར་གྱི་ཡོད་རེད། དེ་ནི་སོ་ནམ་ཞིང་ལས་དང་དངོས་ཟོག་སྐྱེལ་འདྲེན་གྱི་བརྒྱུད་རིམ་དང་འབྲེལ་བ་ཡོད་རེད། འོན་ཀྱང་ང་ཚོས་ངོ་མ་ག་རེ་བྱེད་དགོས་ཀྱི་རེད་ཟེར་ན། ལྟོགས་པ་ལྷག་དགོས་པའི་རྒྱབ་ལ་འདྲ་མཉམ་མེད་པའི་དབུལ་ཕོངས་ཀྱི་དཀའ་ངལ་སེལ་དགོས། ལས་སླ་ཤོས་ནི་མི་མང་ལ་ཟས་སྤྲོད་རྒྱུ་དང་ཟས་ཉོ་ཆེད་དངུལ་སྤྲོད་རྒྱུ་དེ་རེད་ཅེས་བརྗོད་འདུག། Food markets themselves. ཚོགས་ཆེན་གྱི་ཕྱི་ལ་ཕ་ལེ་སི་ཐན་བ་ཚོར་རྒྱབ་སྐྱོར་བྱེད་མཁན་ཚོས་གྷ་ཛ་ནང་མི་ཆོས་དགེ་རྩའི་རོགས་རམ་དགོས་མཁོ་ཆེ་རུ་འགྲོ་བཞིན་ཡོད་པར་ངོ་རྒོལ་བྱས་ཡོད་པ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱིས་གྷ་ཛ་རུ་ཨི་ཟི་རལ་གྱིས་མུ་མཐུད་ནས་རོགས་རམ་ཚོད་འཛིན་བྱེད་བཞིན་པའི་རྐྱེན་གྱིས་ཟས་དང་འཐུང་ཆུ་མཁོ་སྤྲོད་རྫོགས་གྲབས་ཡོད་རེད་ཅེས་ཉེན་བརྡ་བཏང་འདུག། ཧན་རི་རིཆ་ཝེལ་གྱིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།